China Dialogue ཞེས་རྒྱ་ནག་གླེང་སློང་དང་། IPK ཞེས་པའི་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཐོག་སྲིད་སྐྱོང་མཆོག་ནས་རྒྱ་རིགས་མང་གཙོ་དོན་གཉེར་བ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཁག་ཅིག་དང་མཇལ་འཕྲད་གནང་སྐབས། སྲིད་སྐྱོང་མཆོག་ནས་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་བོད་མི་རྣམས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་གདོང་ལེན་གནང་དགོས་པ་གསུངས་ཀྱི་འདུག། ད་རྒྱ་རིགས་དམངས་གཙོ་དོན་གཉེར་ནང་ལོགས་ལ་ཡང་ཅིག་མཐུན་ལམ་ཡོང་ཡ་དང་དེ་ཚོའི་ཐོག་ལ་ཡང་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་མང་པོ་བསྐྱོན་པ་རེད། ང་ཚོའི་རེ་བ་ད་རང་དེ་ཡིན། ད་ཁྱེད་རང་ཚོ་ནང་ལོགས་ལ་ཡང་ཞེ་པོ་ཅིག་མཐུན་པོ་ཡོང་ཡ་དེ་རང་བཞིན་གྱིས་དེ་ཞིག་དཀའ་ངལ་ཆགས་བསྡད་འདུག་བ། ང་ཚང་མ་ལོ་ཁ་གཏད་དེ་སྟོབས་ཆེན་པོ་ག་ཞིག་ཡོད་མེད་ང་ཚོ་ཤེས་ཀྱི་རེད་བ། ང་ཚང་མ་ལོ་ནུས་པ་མ་སྤུངས་མ་ཐུབ་པ་ཡིན་ན་དེ་ཚོ་ལ་ཡང་གདོང་ལེན་བྱེད་ཡ་ང་ཚོ་ཁག་པོ་ཆགས་རེད་བ། དེ་ང་ཚོ་ཅིག་ནང་ཁུལ་མཐུན་སྒྲིལ་མ་མཐུན་པ་ཚོ་ཕར་བཞག་བྱས་ཚང་མ་ལོ་མཐུན་པོ་བྱེད་དགོས་གལ་ཆེན་པོ་འདུག། ཡང་དེ་བཞིན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་མི་འབོར་དང་སྐྱབས་བཅོལ་བ་གཞིས་སྤོ་བཅས་ཀྱི་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་ལྕམ་ཇུ་ལི་ཡེཊ་ཝོལ་སི་ནོ་ཨིས་ལགས་དང་། ཡང་USAID ཞེས་ཨ་རིའི་རོགས་ཚོགས་ཀྱི་ལས་བྱེད་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཨ་རིའི་གཞུང་གི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་ལྟ་སྡེ་ཚན་ཁག་མང་པོ་ཞིག་ཡོད་རེད་བ། དེ་ཚོའི་གི་གནད་ཡོད་མི་སྣ་དང་ཁོང་ཚོའི་ཕྱག་ལས་གནང་མཁན་དེ་ཚོ་མཉམ་དུ་བཀའ་མོལ་ཞུ་བའི་གི་གོ་སྐབས་ཅིག་བྱུང་ཡོད་རེད། ཨ་ནི་འདིའི་མཛད་འཆར་འདིའི་ནང་ལ་ད་ལྟ་རྩ་བའི་གི་ད་ལྟ་བར་དུ་ཨ་རིའི་གཞུང་གིས་རོགས་དངུལ་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་དང་མཉམ་དུ་མ་འོངས་ཀྱི་ལས་འཆར་དང་འབྲེལ་བའི་ཐོག་ནས་ཀྱི་བཀའ་མོལ་རབ་དང་རིམ་པ་ཞིག་གནང་ཡ་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ད་གྲོས་ཚོགས་འཐུས་མི་གི་ད་ལྟ་ལས་བྱེད་རྣམ་པ་ཚོ་མཉམ་དུ་མཇལ་འཕྲད་གནང་ཡ་བྱུང་ཡོད་རེད། ཨ་ནི་དེ་ཡང་ཆབ་སྲིད་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་བོད་པའི་གི་གནད་དོན་དེ་ཨ་རིའི་གཞུང་གི་སྡིངས་ཆའི་སྒང་ལ་དང་གྲོས་ཚོགས་འཐུས་མི་ཚོའི་གི་སྙན་ལ་སྒྲོན་ཡ་ཆེད་དུ་གྲོས་ཚོགས་འཐུས་མི་གི་ལས་བྱེད་རྣམ་པ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཁོང་ཚོ་ལ་ཨ་ནི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡ་གི་གོ་སྐབས་དང་ཕར་ཚུར་བསམ་ཚུལ་བསྡུ་ལེན་བྱེད་ཡ་གི་གོ་སྐབས་བྱུང་ཡོད་དུས་ཙམ་པ་འདི་ཡག་པོ་ཞིག་བྱུང་སོང་། གནས་ཚུལ་འདི་ས་གནས་ནས་གསར་འགོད་པ་པ་སངས་དོན་ལྡན་ལགས་དང་བསྟན་འཛིན་བདེ་སྐྱིད་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད།